བོད་ཀྱི་བརྙན་འཕྲིན་ནས་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་ནི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་5་དང་། སྤྱི་ཟླ་11་ཚེས་1་རེས་གཟའ་པ་སངས་འཆར་ཅན་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཞུས་པ་དེ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། ཁ་ཉིན་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་དེ་དབུ་འཛུགས་མཛད་གནང་ཡོད་པ་རེད། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་དང་ཤེས་ལྡན་མི་སྣ་གྲགས་ཅན་ཁག་ཅིག་དང་ལྷན་དུ་བྱམས་བརྩེ་དང་རྟེན་འབྲེལ་འགྱུར་ལྡོག་བཅས་ཀྱི་བརྗོད་གཞིའི་ཐོག་བགྲོ་གླེང་མཛད་གནང་བཞིན་ཡོད་པ་དང་། མཛད་རིམ་དབུ་འཛུགས་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བགྲོ་གླེང་གི་དམིགས་ཡུལ་གཙོ་བོ་དེ་ཚན་རིག་པ་དང་ཤེས་ལྡན་མི་སྣ་ཁོང་རྣམ་པ་དང་ལྷན་དུ་ཕན་ཚུན་ལེགས་ཆ་སྤེལ་རེས་གནང་རྒྱུ་ཡིན་ཅེས་བཀའ་སྩལ་གནང་བ་དང་སྦྲགས། ཁོར་ཡུག་བཟང་པོ་ཞིག་བསྐྲུན་རྒྱུ་དང་སེམས་ཞི་ཞིང་དུལ་བ་ཞིག་ཡོང་བར་བྱམས་བརྩེ་ཉམས་ལེན་བྱེད་དགོས་པའི་བཀའ་སློབ་སྩལ་གནང་ཡོད་པ་རེད། The very purpose of this kind of meeting, number one, expand our knowledge. So it is our responsibility how to make some contribution to reduce this killing, violence, and this suffering. One purpose is to promote human value and ethics, value, ethics very much related. བགྲོ་གླེང་ཚོགས་འདུ་དེའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཨ་རིའི་ནིའུ་ཡོག་མངའ་སྡེའི་བྷིར་མིང་ཧམ་གཙུག་ལག་སློབ་ཁང་ནང་སློབ་དཔོན་གྱི་ཕྱག་ལས་གནང་མཁན་སྐྱེ་དངོས་རིག་པ་བ་སྐུ་ཞབས་ཌེ་བིད་སློན་ཝིལ་སན་ལགས་ཡིན་པ་དང་། ཁོང་དང་ལྷན་དུ་སྐྱེ་དངོས་རིག་པ་དང་ཤེས་པ་སོགས་ཀྱི་ཐོག་བཀའ་མོལ་མཛད་གནང་ཡོད་པ་རེད། བགྲོ་གླེང་ལྷན་ཚོགས་དེ་བཞིན་སེམས་དང་སྲོག་བསྟི་གནས་ཁང་གི་གོ་སྒྲིག་ཐོག་ཉིན་གྲངས་གཉིས་རིང་ཚོགས་གནང་ཡོད་པ་རེད། ཉེ་དུས་རེས་གཟའ་མིག་དམར་ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་འབྲས་ལྗོངས་ནས་བཅར་བའི་བཻ་རོ་ཙ་ན་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དགེ་སློབ་ཐུན་མོང་ལ་བཀའ་སློབ་སྩལ་གནང་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་གི་ཁྱད་ཆོས་དང་ཕན་ཐོགས་སྐོར་ལ་ངོ་སྤྲོད་མཛད་པ་དང་སྦྲགས། ནང་པ་སངས་རྒྱས་པའི་རིག་གནས་དེ་སངས་རྒྱས་པའི་རྗེས་འབྲང་ཙམ་དུ་མ་ཟད། འཛམ་གླིང་ཡོངས་ཀྱི་གཅེས་ནོར་ལྟ་བུ་ཆགས་ཡོད་པ་བཀའ་སྩལ་ཞིང་། གཞི་རྩའི་བོད་ཀྱི་བདེན་མཐའ་ཏན་ཏན་གསལ་ངེས་ཡིན་པ་དང་། འོན་ཀྱང་ད་ལྟའི་དུས་སྐབས་སུ་བོད་ནང་རང་དབང་མེད་པའི་སྐབས་འདིར། ཁྱེད་ཚོ་རང་དབང་ལུང་པའི་ཧི་མ་ལ་ཡའི་མི་རིགས་ཚོས་སངས་རྒྱས་པའི་བསྟན་པར་དད་པ་ཙམ་མ་ཡིན་པར་སློབ་སྦྱོང་ཚུལ་བཞིན་གནང་སྟེ། བསྟན་པ་འདི་བཞིན་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གནང་དགོས་པའི་བཀའ་མངགས་འདི་ལྟར་སྩལ་གནང་ཡོད་པ་རེད། ད་བོད་ད་ལྟའི་གནས་སྐབས་ལ་ཡ་ཅིག་རང་དབང་ཡོད་མ་རེད། ད་ཁྱེད་རང་ཚོ་འདི་རེད། ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པ་ནུབ་ལ་དྭགས་ནས་ཤར་ཨ་ནི་མོན་ནེ་པཱལ་བར་དུ་གང་ལྟར་ཧི་མ་ལ་ཡའི་རི་རྒྱུད་དེ་དེ་བོད་ཀྱི་ད་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་བསྡད་པ་ཅིག་རེད། བྱས་ཙང་ད་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་དེ་དེ་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་གང་ལྟར་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོས་སོ་སོ་རང་དབང་ཡོད་པ་ཡིན་དུས་ཙང་ནས་རང་དབང་གི་གོ་སྐབས་དེ་སྤྱད་ནས་ད་མུ་མཐུད་ནས་ཡག་པོ་ཅིག་བདག་པོ་རྒྱག་དེ། ད་ང་ཚོ་བོད་པ་ནི་ད་ལུང་པ་བྲལ་ཚར་རེད། ད་གང་ལྟར་ང་ཚོ་བོད་ཀྱི་བདེན་པའི་མཐའ་ཏན་ཏན་གསལ་གྱི་རེད། 100%ཐམ་པ་ཏན་ག་ཚོད་བདེན་མཐའ་གསལ་ཡོང་གི་རེད། ད་ངས་ལ་ཧི་མ་ལ་ཡའི་རི་རྒྱུད་ཁྱེད་རང་ཚོ་དེ་ཡིན་དེ་གི་བོད་ནས་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་འདི་བདག་པོ་རྒྱབ་བྱས་ཤེས་སོང་ང་། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཞིག་ཁྱེད་རང་ཚོ་བྱེད་ཤོག་ཨ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཙན་བྱོལ་དུ་བོད་ཀྱི་ཟློས་གར་ཚོགས་པ་བཙུགས་གནང་མཛད་དེ་ལོ་ངོ་ཧྲིལ་པོ་60་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། དུས་དྲན་སྲུང་བརྩིའི་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུའི་ཐོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས། བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་གསར་རྒྱག་ལེགས་གྲུབ་ཟིན་པ་དེ་དབུ་འབྱེད་རབ་གནས་བཀའ་དྲིན་སྩལ་གནང་ཡོད་པ་རེད། གནས་ཚུལ་འདིའི་སྐོར་ལ་གཤམ་ལ་བསྟན་འཛིན་འཆི་མེད་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་ཡང་ཕྱི་ཚེས་29ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་60ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས། བོད་ཀྱི་ཟློས་གར་ཚོགས་པས་ཚོགས་ཁང་གསར་རྒྱག་ལེགས་གྲུབ་ཟིན་པ་དེ་དབུ་འབྱེད་རབ་གནས་བཀའ་དྲིན་བསྩལ་གནང་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཟློས་གར་སྒྱུ་རྩལ་སྤྱི་དང་། ཡང་སྒོས་ལྷ་མོ་འཁྲབ་སྟོན་དང་རྣམ་ཐར་དེ་དག་ནི་སུ་གཅིག་གིས་ལད་ཟློས་བྱེད་མ་ཐུབ་པའི་ཐུན་མོང་མ་ཡིན་པའི་རིག་གཞུང་ཞིག་ཡིན་པ་དང་། དེ་དག་མི་ཉམས་རྒྱུན་འཛིན་གནང་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་གནང་སོང་། སྔོན་མ་ནས་ངས་ལབ་ཡོད་རེད། ཅིག་ཞབས་བྲོ་འཁྲབ་ཡག་དང་དེ་ཚོའི་གྲས་དེ་ད་རྒྱ་མིས་ཟློས་གར་ཚོགས་པ་དེ་འདྲས་ཀྱིས་བོད་པའི་ཞབས་བྲོ་འཁྲབ་ཡག་དེ་འདྲས་མང་པོ་ཡོང་བསྡད་ཀྱི་འདུག་ག། ཡིན་ནའི་ཨ་ད་བར་དུ་རྒྱ་རིགས་ནང་ནས་བོད་པའི་རྣམ་ཐར་ལྟ་མཁན་ཧ་ལམ་མཐོང་མ་མྱོང་ང་། དེ་མི་འདུག་ག། དེ་ཕལ་ཆེར་བོད་པ་རང་མ་གཏོགས་ཡོང་མེད་པའི་བཟོ་ཞིག་འདུག། དེ་ང་ཚོ་བོད་པ་རང་གི་ཐུན་མོང་མ་ཡིན་པ་ཞིག་ཆགས་ཀྱི་ཡོད་པའི་བཟོ་ཞིག་འདུག། བྱས་ཙང་ཀ། དེ་བོད་པའི་རྣམ་ཐར་མི་གཞས་དང་རྣམ་ཐར། ཨ་ནི་རྣམ་ཐར་འདི་ཕལ་ཆེར་སུ་གཅིག་གིས་ལད་ཟློས་བྱེད་མ་ཐུབ་མཁན་ཅིག་ཡོད་པ་ཡིན་དུས་ཡང་ཁོའི་ཡང་དགེ་མཚན་ཞིག་རེད་ད། ཤེས་སོང་ཨ། བྱས་ཙང་ཨ་ནི་ཁྱེད་རང་ཚོ་ཨ་ད་བར་དུ་བོད་པའི་རིག་གཞུང་གི་ཆ་ཤས་རུ་ཅིག་རེད། ཟློས་གར་ཚོགས་པ་འདི་ཡི་དེ་ཚུགས་ནས་ཨ་ད་བར་དུ་ཧུར་ཐག་བྱས་པ་རེད། ད་ང་ཚོ་མི་རིགས་གཅིག་གི་འཐབ་རྩོད་ཡིན་དུས་ཙང་ནས་མི་རབས་བརྗེ་འགྲོ་གི་ཡོད་རེད་དེ། འཐབ་རྩོད་ཀྱི་རྒྱུན་འདི་མུ་མཐུད་ནས་ང་ཚོ་འཁྱེར་བསྡད་ཀྱི་ཡོད་རེད། ཤེས་སོང་ཨ། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ད་བར་བོད་མི་ཚོ་བཙན་བྱོལ་དུ་སོ་སོའི་ཆོས་དང་རིག་གཞུང་། ཟློས་གར། སྐད་ཡིག་དང་བཅས་པ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ཧྲ་ཐག་ཐག་གནས་ཐུབ་པ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དང་བཀའ་དྲིན་ལས་བྱུང་བ་ཞིག་ཡིན་པ་དང་། རླབས་ཆེན་གྱི་བཀའ་དྲིན་དེ་དག་རྗེས་སུ་དྲན་པའི་སྒོ་ནས། ལོ་རྗེས་མར་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་གཏན་འཁེལ་ཡོད་པ་གསུངས་གནང་སོང་། དུས་དྲན་སྲུང་བརྩི་འདི་བཞིན་སྤྱི་ཟླ་10པའི་ཚེས་པ་28ནས་30བར་ཉིན་གྲངས་གསུམ་གྱི་རིང་གནང་ཡོད་པ་དང་། བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་གསར་རྒྱག་ལས་གཞིའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གི་སྣེ་ཁྲིད་འོག་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་དངོས་ཤུགས་བརྒྱུད་གསུམ་གྱི་ཐུགས་འགན་ཆེ་བཞེས་གནང་བ་དང་། ལྷག་པར་དུ་ཚོགས་ཁང་འཛུགས་སྐྲུན་ལས་གཞིའི་ཆེད་དུ་ཧིན་སྒོར་ས་ཡ་55གསོལ་སྩལ་གནང་ཡོད་པ་རེད། དེ་བཞིན་སུད་སིར་བཅའ་སྡོད་ནོར་བཟང་ཐེབས་རྩ་ནས་ཧིན་སྒོར་ས་ཡ་14དང་། མཚན་མ་སྨོས་པ་ཁག་ཅིག་ནས་ཧིན་སྒོར་ས་ཡ་1བཅས་ཞལ་འདེབས་སུ་ཕུལ་གནང་འདུག། སྦྱིན་བདག་དེ་དག་ལ་ཐུགས་རྗེ་ལེགས་འབུལ་མཚོན་ཆེད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ནས་དྲན་གསོའི་ཕྱག་རྟགས་གསོལ་སྩལ་ཡང་མཛད་སོང་། བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་པའི་དུས་དྲན་སྲུང་བརྩི་འདི་དང་བསྟུན། ཕྱི་ཚེས་28ཉིན་རྒྱལ་སྤྱིའི་བོད་ཀྱི་ཟློས་གར་སྒྱུ་རྩལ་ཞིབ་འཇུག་བགྲོ་གླེང་ཚོགས་ཆེན་ཐེངས་དང་པོ་དེ་ཚོགས་གནང་ཡོད་པ་དང་། བགྲོ་གླེང་ཚོགས་ཆེན་དབུ་འབྱེད་ཉིན་མོར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་སེ་མུ་ཨེལ་བྷྲའུན་བེག་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་གནང་ཡོད་པ་དང་། སྐུ་ཞབས་ཁོང་གིས་རྒྱལ་བའི་ཡང་སྲིད་ཐག་གཅོད་ཞུ་རྒྱུའི་གནད་དོན་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་། དེ་བཞིན་བོད་བརྒྱུད་ནང་བསྟན་གྱི་བླ་ཆེན་རྣམ་པར་མ་གཏོགས་རྒྱལ་ཁབ་དང་གཞུང་སོགས་གཞན་སུ་ལའང་གནད་དོན་འདིའི་ཐོག་ཐེ་བྱུས་བྱེད་རྒྱུའི་ཐོབ་ཐང་མེད་པ་ཨ་རིའི་གཞུང་གིས་ངོས་འཛིན་ཞུ་གི་ཡོད་པའི་བརྡ་ལན་གསལ་པོ་སྤྲད་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཞབས་བྷྲའུན་བེག་མཆོག་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་ཕེབས་ཐུབ་པ་བྱུང་བ་དེས་རྒྱ་ནག་གཞུང་ལ་ཆོས་དད་རང་དབང་དེ་འཇིག་རྟེན་ཀུན་ཁྱབ་ཡིན་པ་དང་། འགྲོ་བ་མིའི་ཐོབ་ཐང་ནི་མིའི་ལྷན་སྐྱེས་སུ་ཡོད་པ། དེ་བཞིན་མང་གཙོ་ནི་འགོག་ཐབས་མེད་པ་ཞིག་ཡིན་པ་རྒྱ་ནག་གཞུང་ལ་བརྡ་ལན་ཤུགས་ཆེ་ཞིག་དང་། བོད་ནང་གི་བོད་མི་ཚོར་རེ་བ་ཆེན་པོ་ཞིག་སྤྲོད་བཞིན་ཡོད་པ་གསུངས་གནང་ཡོད་པ་རེད། Your presence sends a message that religious freedom is universal. Human rights is inherent and democracy is inevitable. And by your presence, you are sending a message to Beijing. I think they will hear it loud and clear that I am the ambassador and US government is with the Tibetan people. སྐུ་ཚབ་ཁོང་གིས་གཟའ་ཟླ་བའི་ཉིན་༸གོང་ས་མཆོག་ལ་མཇལ་ཁ་ཞུས་ཡོད་པ་དང་། རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་དེར་སྐྱོན་བརྗོད་བྱས་སྟབས། ཨ་རིའི་གཞུང་གི་ལྷོ་དང་དབུས་ཨེ་ཤེ་ཡའི་སྡེ་ཚན་གྱི་དྲུང་ཆེ་ལས་ཚབ་ཨེ་ལིས་ཇི་ཝེལ་སི་ནས། ད་ལན་གྱི་མཇལ་བཅར་དེ་ནི་ཨ་རིས་བོད་མིར་རྒྱབ་སྐྱོར་ཡོད་པ་མཚོན་པས་མ་ཚད། རྒྱ་གར་གཞུང་མང་གཉིས་ནས་ཀྱང་བོད་མིའི་ཆོས་དད་རང་དབང་ལ་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པ་དེར་བསྔགས་བརྗོད་ཡོད་པ་སྤྲོས་བྲལ་ནང་མཆན་བཀོད་འདུག། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་ལྡི་ལི་བོད་སྒར་བསམ་ཡས་གླིང་ས་གནས་འགོ་འཛིན་ལས་ཁུངས་དང་། ལྡི་ལི་ན་གཞོན་ཟློས་ཁང་གཉིས་ཟུང་འབྲེལ་ཐོག་ཇི་ལྟར་སྔོན་ནས་གསོལ་འདེབས་ཞུས་དོན་ལྟར། ཕྱི་ཚེས་27ཉིན་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ལྡི་ལི་ན་གཞོན་སྡོད་ཁང་དུ་ལྡི་ལི་ཁུལ་གྱི་བཅའ་བཞུགས་བོད་མི་ཡོངས་དང་ལྷག་པར་བོད་མི་གཞོན་སྐྱེས་རྣམས་ལ་དམིགས་བཀར་གྱིས་གཙོ་བོ་སེམས་རྒྱུད་འདུལ་ཐབས་དང་བོད་ཀྱི་སྐད་ཡིག་གི་རིན་ཐང་དང་གལ་གནད། དེ་བཞིན་བོད་མི་ནང་ཁུལ་རྡོག་རྩ་གཅིག་སྒྲིལ་གྱིས་བོད་དོན་བདེན་མཐའ་གསལ་ཐབས་ལ་འབད་བརྩོན་གནང་དགོས་པ། དམིགས་བསལ་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་སེམས་རྩེ་གཅིག་ཏུ་ཤར་བསྐྱོད་བྱེད་དགོས་པ་ནི་བོད་མི་མི་རེ་ངོ་རེས་འཁྲིད་པའི་ལས་འགན་ཞིག་ཡིན་སྐོར་སོགས་ཀྱི་བཀའ་སློབ་སྩལ་གནང་ཡོད་པ་རེད། ཁ་ཉིན་རེས་གཟའ་ལྷག་པའི་ཉིན་བོད་མིར་རྒྱབ་སྐྱོར་ཤུགས་ཆེ་གནང་མཁན་དབྱིན་ཡུལ་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ཇོན་སི་མོན་བེ་གོ་ལགས་ལས་གནས་ནས་དགོངས་པ་ཞུས་གནང་འདུག་སྐུ་ཞབས་བེ་གོ་ལགས་ཀྱིས་དེ་སྔ་ཕྱི་ལོ་2012ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་ཐེངས་གཉིས་མཇལ་འཕྲད་ཞུས་པ་མ་ཟད། ཕྱི་ལོ་2016དང་ཕྱི་ལོ་2019ལོ་སོ་སོར་ཁོང་གིས་གྲོས་ཚོགས་འོག་མའི་ཚོགས་གཙོའི་ཐུགས་འགན་བཞེས་པའི་རིང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཡུལ་དེའི་གྲོས་ཚོགས་ཚོགས་ཁང་ནང་ཕེབས་བསུའི་སྣེ་ལེན་དང་བཅས་གཞུང་འབྲེལ་སྡིངས་ཆ་གལ་ཆེ་དེའི་ཐོག་བོད་མིའི་སྒྲིག་འཛུགས་ལ་ཆེ་མཐོང་དང་ངོས་འཛིན་གནང་ཡོད་པ་རེད། Lobsang Sangay, who's been here before and he's here again. He represents in a very important way the people of Tibet. སྐུ་ཞབས་བེ་གོ་ལགས་ལོ་ངོ་12རིང་དབྱིན་ཡུལ་གྲོས་ཚོགས་འཐུས་མི་དང་དེ་རྗེས་ལོ་10རིང་གྲོས་ཚོགས་འོག་མའི་ཚོགས་གཙོའི་ཐུགས་འགན་བཞེས་གནང་ཡོད་པ་རེད། ཁ་སང་ཕྱི་ཚེས་31ཉིན་ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཞུ་གཏུག་དང་འབྲེལ་ལམ་ལས་འཆར་གྱི་འགན་འཛིན་ལྕམ་སྐུ་ཁྲིས་ཊ་མི་རིན་སྟ་མཆོག་གིས་སྣེ་ཁྲིད་པའི་ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མི་དང་དཔལ་འབྱོར་རྒྱབ་སྐྱོར་བ་ཁག་ཅིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་པར་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་དང་ཚོགས་གཞོན་རྣམ་གཉིས་ནས་ཕེབས་བསུའི་སྣེ་ལེན་དང་བཅས་མཇལ་འཕྲད་ཞུས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱལ་སྤྱིའི་ནང་བོད་དོན་དང་འབྲེལ་བའི་ལས་འགུལ་བསྟུད་མར་སྤེལ་བ་སོགས་བོད་ཀྱི་རྩ་དོན་ཐོག་ད་བར་རྒྱབ་སྐྱོར་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་བོད་མི་མང་སྤྱི་འཐུས་སྐབས་སོ་སོར་སྤྱི་འཐུས་ཀྱི་གྲུབ་ཆར་འགྱུར་བ་གང་ཕྱིན་པ་དང་། ད་ལྟའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ། གྲོས་ཚོགས་ཚོགས་དུས་གཉིས་ཀྱི་སྐོར། སྤྱི་འཐུས་རྒྱུན་ལས་དང་རྒྱུན་ལས་ཀྱི་སྡེ་ཚན་གསུམ་གྱི་སྐོར། བོད་དོན་ཞུ་སྐུལ་གྱི་ལས་རིམ། བོད་ནང་ཕྱི་ལོ་2009ནས་བཟུང་ད་བར་བོད་མི་153གྱིས་རང་ལུས་མེར་སྲེག་གནང་བ་སོགས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་། བོད་རྒྱ་འབྲེལ་མོལ་སོགས་ཀྱི་ཐོག་འགྲེལ་བརྗོད་གནང་བ་མ་ཟད། ཁོང་རྣམ་པའི་དྲི་བ་ཁག་ལ་ལན་འདེབས་གསལ་བཤད་སོགས་གནང་ཡོད་པ་རེད། ཡང་ཕྱི་ཚེས་28ཉིན་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་སྤྱི་འཐུས་རྒྱུན་ལས་ཁག་ཅིག་ནས་རྡ་ས་ཤི་ལ་ཅོག་བི་ཇེ་པི་སྲིད་དོན་ཚོགས་པའི་རྡ་རམ་ས་ལའི་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཝི་ཤལ་ནེ་རི་ཡ་མཆོག་དང་མཇལ་འཕྲད་ཞུས་གནང་སྟེ། ཁོང་ལ་ཉེ་ཆར་ས་གནས་ཀྱི་འོས་བསྡུའི་ནང་མངའ་སྡེའི་གྲོས་ཚོགས་འཐུས་མིའི་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུས་གནང་འདུག་ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་སྣེ་ཁྲིད་དེ་ཡུ་རོབ་རྒྱལ་ཁབ་གང་སར་བོད་དོན་དང་འབྲེལ་ནས་སྐོར་སྐྱོད་གནང་བཞིན་ཡོད་པ་ལྟར། ཕྱི་ཚེས་30ཉིན་ཡུ་རོབ་གྲོས་མོལ་སྐོར་སྐྱོད་ལས་འགུལ་བ་རྣམས་གྷི་རིས་ནས་ཨི་ཊ་ལིར་ཕེབས་འབྱོར་བྱུང་ཡོད་པ་དང་། རྒྱལ་ས་རོམ་ནང་ས་གནས་བོད་རིགས་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པས་སྣེ་ལེན་གཟབ་རྒྱས་ཞུས་གནང་འདུག་ལྷག་པར་ས་གནས་སུ་ཨི་ཊ་ལིའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་བྱུང་བ་དང་། སྐབས་དེར་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་གྲོས་ཚོགས་འཐུས་མི་རྣམས་ལ་འཚམས་ཞུའི་ཕྱག་རྟགས་རེ་འབུལ་ལམ་ཞུས་གནང་འདུག་ཕྱོགས་མཚུངས་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རོ་བྷར་ཊ་རམ་བི་མཆོག་དང་ལྕམ་ལི་ལན་སེ་ཀྲི་མཆོག་སོ་སོ་དང་མཇལ་འཕྲད་ཞུས་གནང་སྟེ་བོད་དོན་སྐོར་ངོ་སྤྲོད་ཞིབ་ཕྲ་གནང་ཡོད་པ་རེད། སྤྱིར་ཡུ་རོབ་གྲོས་མོལ་སྐོར་སྐྱོད་ལས་འགུལ་བ་རྣམས་ཡུ་རོབ་རྒྱལ་ཁབ་ཁག་30ནང་སྐོར་སྐྱོད་གནང་བཞིན་ཡོད་པ་དང་། ཨི་ཊ་ལི་ནི་སྐོར་སྐྱོད་གནང་སའི་ཡུ་རོབ་རྒྱལ་ཁབ་29པ་དེ་ཡིན་པ་རེད། ལས་འགུལ་དེ་བཞིན་མཇུག་བསྡོམས་སུད་སི་ནང་གནང་རྒྱུ་ཡིན་པ་རེད་འདུག་སྐབས་16པའི་བོད་མི་མང་སྤྱི་འཐུས་རྣམས་བོད་མིའི་འདུས་སྡོད་གཞིས་ཆགས་ཁག་དང་བལ་གོས་ཚོང་འདུས་ཁག་གི་ས་གནས་ཁག་ལ་ཕྱོགས་བསྐྱོད་ཕེབས་རྒྱུའི་ས་བགོས་ཡོད་པ་ལྟར། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་རྣམ་གཉིས་ནས་སྤྱི་ཟླ་10པའི་ཚེས་14ནས་28བར་ཉིན་གྲངས་15ཙམ་རིང་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་རྒྱལ་ས་གུ་ཝ་ཧ་ཊི་དང་མེ་གྷ་ལ་ཡ་མངའ་སྡེའི་གྲོང་ཁྱེར་ཤི་ལོང་། ཨ་རུ་ན་ཅལ་མངའ་སྡེའི་རྒྱལ་ས་ཨི་ཏ་ན་གར་བསྟན་འཛིན་སྒང་བོད་མིའི་གཞིས་ཆགས་འབུམ་སྡེ་ལ། དི་རང་། མོན་རྟ་དབང་བཅས་ལ་གཞུང་འབྲེལ་འཚམས་གཟིགས་གནང་བ་དང་། བདུན་ཕྲག་འདིའི་ནང་འཚམས་གཟིགས་འདི་ཡོངས་སུ་ལེགས་པར་གྲུབ་ཡོད་པ་རེད། ཕྱོགས་མཚུངས་གཞུང་འབྲེལ་ཕྱོགས་ཕེབས་འདིའི་སྐབས་ཨི་ཊ་ན་གར་ཉེ་འདབས་སུ་ཆགས་པའི་ས་གནས་ནཱ་ལ་གན་གྱི་བོད་མི་དུད་ཚང་14དང་ད་ག་ནང་བཞིན་མངའ་སྡེའི་ཁྱབ་ཁོངས་བོད་མིའི་ཁ་ཐོར་ས་གནས་དི་རང་བཅས་ས་གནས་སོ་སོར་ཆབ་སྲིད་ཀྱི་གནད་དོན་འོག་བོད་མི་ཚོར་འཕྲད་བཞིན་པའི་དཀའ་ངལ་ཁག་གསན་ཞིབ་གནང་བ་དང་སྦྲགས། ས་གནས་འགོ་འཛིན་ངོས་ནས་རོགས་རམ་གང་ཐུབ་གནང་དགོས་ཚུལ་དང་། ས་གནས་ཀྱི་ཡུལ་ཁྲིམས་དང་ལེན་དང་བརྩི་སྲུང་དགོས་པ་སོགས་ཀྱི་ལམ་སྟོན་གནང་ཡོད་པ་རེད། དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེའི་ལས་ཁུར་འགོ་འཛུགས་ཞུས་གནང་ཡོད་པ་རེད། དེ་ཡང་དེ་རིང་རེས་གཟའ་པ་སངས་ཉིན་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་དུ་ཕྱི་དྲིལ་ལས་ཁུངས་ཀྱི་འགོ་ལས་ཡོངས་ཚང་འཛོམས་ཐོག་ ཕེབས་བསུའི་མཛད་སྒོ་སྟབས་བདེ་ཞིག་ཚོགས་གནང་བ་དང་འབྲེལ། ལས་བྱེད་ཡོངས་ནས་དྲུང་ཆེ་གསར་པར་འཚམས་ཞུའི་མཇལ་དར་འབུལ་གནང་ཡོད་པ་རེད། སྤྱིར་ཕྱི་དྲིལ་ལས་ཁུངས་སུ་དྲུང་ཆེ་གཉིས་ཡོད་པ་དང་། ཨརྱ་ཚེ་དབང་རྒྱལ་པོ་ལགས་ནི་དྲིལ་བསྒྲགས་དྲུང་ཆེ་ཡིན་པ་དང་། ད་ལན་ལྡི་ལི་དོན་གཅོད་ལས་ཁུངས་ནས་གནས་སྤོས་གནང་བའི་ཀརྨ་ཆོས་དབྱིངས་ལགས་ནི་ཕྱི་དྲིལ་དྲུང་ཆེ་ཡིན་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།